དཔལ་འབྱོར་ཡོངས་རྫོགས་ཕྱི་ལ་འཐེན་སྡོད་ཡག་གི་ད་ཁོ་གྲོང་ཁྱེར་ཕྱི་རུ་དག་པོ་ཅིག་ཆགས་ཚར་བ་དེ་ཞི་ཅིན་ཕིང་གིས་བྱས་པ་རེད། དེ་ནང་བཞིན་གྱི་ཐའེ་ཝན་འདྲ་པོ་ཅིག་ལ་མཚོན་པ་ཡིན་པ་ཡིན་ན་ཡང་། ད་ཐའེ་ཝན་འདྲ་པོ་ཅིག་མཚོན་པ་ཡིན་ན་ཡང་ད་སྔ་མ་ཡིན་ནའི་ག་རེ་ཡིན་པ་ཡིན་ན་ཡང་ཁོ་ཐའེ་ཝན་ནང་ལ་ཅིག་ཐའེ་ཝན་རང་བཙན་རང་ལ་སྒྲུབ་དགོས་ཡག་དང་ནི་རྒྱ་ནག་ལ་མཐའ་གཅིག་ཏུ་ཁ་གཏད་བཅག་དགོས་ཟེར་ཡག་གི་ཨ་ནི་མི་མང་དང་ཚོགས་སྡེ་དེ་ཆེན་པོ་ཡོད་མ་རེད་ཀྱང་ད་ཞི་ཅིན་ཕིང་གིས་ཨ་ནི་ཉི་མ་རྟག་པར་ཐའེ་ཝན་གྱི་ནང་ལ་དམག་མི་གི་འཇིགས་སྐུལ་བྱེད། དེ་ག་ནང་བཞིན་གྱི་གནམ་གྲུ་རྟག་པར་ཡོང་། དེ་འདྲ་གི་འཇིགས་སྐུལ་འོག་ལ་ད་ལྟའི་ཆ་ལ་དེ་མང་མོས་འོས་བསྡུ་ཅིག་བྱས་པའི་སྐབས་སུ་ཐའེ་ཝན་གྱི་ནང་ལ་མི་འབོར་མང་བ་མང་བ་དང་80%ཙམ་གྱིས་ཐའེ་ཝན་དཔེ་དེ་རྒྱ་ནག་ལ་རྩ་དང་མཉམ་ཉིད་ནས་བསྡད་ཀྱི་མེད་པ། ཨ་ནི་ཐའེ་ཝན་དེ་རང་བཙན་རང་གི་ངོ་བོ་གནས་དགོས་པ་གི་གནས་བབ་དེ་འདྲ་ཅིག་ལ་ཆགས་བསྡད་ཀྱི་དེ་གི་གནས་སྟངས་དེ་ཞི་ཅིན་ཕིང་གི་ལོ་10་གི་སྲིད་ཇུས་ཀྱིས་བཟོས་པ་རེད། ད་དེ་ག་ནང་བཞིན་གྱི་ད་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་བར་གྱི་འབྲེལ་བ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ད་ད་ལྟ་དཔེ་དེ་འབྲེལ་བ་སྡུག་ཤོས་ལ་འགྲོ་དེ། ད་དེང་སང་ཨ་མི་རི་ཀ་འཛམ་བུ་གླིང་གི་རྒྱལ་ཁབ་ཡོངས་རྫོགས་ཀྱི་རྒྱ་ནག་ལ་ལྟ་སྟངས་དེ་སྡུག་རུ་འགྲོ་དེ་སྔོན་མ་ད་བརྒྱ་ཆ་ཨོ་ཙི་ཡོད་པ་ཚང་མ་ད་དཔེ་དེ་རྒྱ་ནག་དེ་སྡུག་ཤོས་ཀྱི་70%་80%ཚང་མ་ལ་ཆགས་དེ་ད་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་ཨ་ནི་འབྲེལ་བ་དེ་དཔེ་ནི་སྔ་མ་ཁོང་ཚོ་ལོ་རྒྱུས་ཐོག་ནས་ད་ག་རེ་ཤོད་སྲོལ་དགོས་སྲོལ་པ་ཡིན་ན་ཨ་རྒྱ་གཉིས་བར་གྱི་ཕྱི་སྲིད་ཀྱི་འབྲེལ་བ་མ་བཙུགས་པའི་གི་སྲིད་དེ་འབྲེལ་བ་དེ་ལས་སྡུག་རུ་འགྲོ་ཡོད་པ་དེ་གི་རྐྱེན་གྱིས་ཨ་ནི་རྒྱ་ནག་གི་དཔལ་འབྱོར་ཡོངས་རྫོགས་དེ་མཐོ་རུ་འགྲོ་ཡ་ཡིན་པ་གི་ཉེན་ཁ་ལྷན་བསྡད་པ་དེ་ཨ་ནི་ཞི་ཅིན་ཕིང་གི་སྲིད་ཇུས་ཀྱི་ནོར་འཁྲུལ་ཟེར་ན་འདྲ་ཁོ་རང་གི་ཨ་ནི་འདྲ་མི་འདྲ་བྱེད་ཡ་གི་མཇུག་འབྲས་ཨ་དེ་འདྲ་སླེབས་བསྡད་ཡོད་རེད། ཨ་ནི་དེ་བ་ནང་བཞིན་གྱི་ད་གལ་ཆེ་ཤོས་གཅིག་དེ་ད་མི་རིགས་ཀྱི་སྲིད་ཇུས་ཟེར་ན་ད་ང་ཚོ་བོད་དེ་ནང་བཞིན་གྱི་ཡུ་གུར་སོག་པོ་ད་མི་རིགས་ཀྱི་སྲིད་ཇུས་དེ་ལ་ཡང་འགྱུར་བ་ཆེན་པོ་ཅིག་བཏང་སྟེ་མཐའ་མ་དཔེ་དེ་སྔ་མ་ཨ་ནི་མི་རིགས་རང་སྐྱོང་ཟེར་ཡག་གི་སྲིད་ཇུས་འདྲ་ཡོད་པ་དེ་ཡོངས་རྫོགས་དེ་ཨ་ནི་རྩིས་མེད་བཏང་སྟེ་ད་མི་རིགས་རྩ་མེད་རིག་གཞུང་རྩ་མེད་ཆོས་ལུགས་རྩ་མེད་ཀྱི་སྲིད་ཇུས་ཀྱི་ངོ་བོ་གཅིག་ལ་འགྲོ་སྟེ་ད་མི་རིགས་ཚང་མ་གི་གནས་སྟངས་དེ་སྡུག་རུ་འགྲོ་ཡག་དེ་གི་གནས་སྟངས། དེ་བ་ནང་བཞིན་གྱི་ལྷག་པར་དུ་ད་བར་ལམ་2019་ལོ་ནས་དེ་རྒྱ་ནག་ཝུ་ཧན་ནས་ཐོན་པའི་གི་ནད་དུག་དེ་གི་ཨ་ནི་འཛམ་གླིང་ཡོངས་སུ་རྫོགས་པ་ལ་དཀའ་ངལ་ཆེན་པོ་ཅིག་འཕྲད། རྒྱ་ནག་གི་བྱེད་སྟངས་ད་ལྟ་ནད་དུག་བཀག་འགོག་བྱ་ཡག་གི་སྲིད་ཇུས་ཨོ་དེ་ཚོ་གི་ཐོག་ལ་ད་རྒྱ་ནག་ནང་ལ་དཔེ་དེ་རང་དབང་དེ་ཕར་བཞག་དེ་གི་ནད་དུག་བཀག་འགོག་གི་དེ་ཁ་གཡར་ཏེ་མི་མང་ཚང་མ་དཔེ་དེ་ག་རེ་ཟེར་དགོས་རེད། ད་ཁོ་དཔེ་དེ་སེམས་ཅན་ལ་སྡུག་པ་དཔེ་དེ་ག་རེ་བྱེད་ཀྱི་ཡིན་པ་གི་སྲིད་ཇུས་ཀྱི་ལག་བསྟར་བྱས་པ་ཡིན་ཏེ་རྒྱ་ནག་ཡོངས་རྫོགས་དེ་ནང་ལ་ཡ་དཔེ་དེ་ད་དཔེ་དེ་ཁོང་ཁྲོ་གི་མེ་རུ་དམག་ནང་བཞིན་གྱི་དེ་འདྲ་གི་ཆགས་ཏེ་ཨ་ནི་ད་ལྟ་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ལུང་བསྟན་གྱི་སྒྲུང་འདྲ་པོ་ཅིག་ག་རེ་འགྲོ་གི་རེད་ཞུས་པ་ཡིན་ན། རྒྱ་མི་གི་ལོ་རྒྱུས་ཀྱི་ཐོག་ལ་རྒྱལ་རབས་ལོ་རྒྱུས་ཚང་མ་ནང་ལ་དེ་འདྲ་གི་ལུང་བསྟན་གྱི་སྒྲུང་འདྲ་པོ་ཅིག་གི་ཐོག་ལ་ཨ་ནི་ལྷ་སྒྲུང་ཡིན་པ་ལྟ་བུ་ཅིག་གི་ཐོག་ལ་དེ་ནི་འགོ་ཁྲིད་ཅིག་དེ་མེད་པ་ཆགས། འགོ་ཁྲིད་གཞན་ཅིག་དེ་ཡར་ཡོང་ཡག་གི་སྒྲུང་དེ་བཟོ་བསྡད་ཡ་དེ་ད་ལྟ་རྒྱ་ནག་ནང་ལ་ཨ་ནི་ཞི་ཅིན་ཕིང་དེ་ད་བར་འགོ་ཁྲིད་ལ་འབའ་ཡོང་མ་ཐུབ་པ་སྐབས་20་པའི་སྐབས་སུ་རྒྱ་ནག་གི་འགོ་ཁྲིད་ཐོག་ལ་ཡར་སླེབས་ཐུབ་ཀྱི་མེད་པ། ལི་ཁེ་ཆང་ཡར་འགྲོ་གི་ཡིན་པ་དེ་གི་སྒྲུང་དེ་ལྷ་སྒྲུང་འདྲ་ཅིག་ཡོང་པ་ཅིག་གི་ངོ་བོ་ལ་འགྲོ་དུས་ད་རྒྱ་ནག་ནང་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་དང་། དེ་ནས་དུས་དང་མཉམ་དུ་ལ་དེ་ནས་རྒྱ་ནག་གི་ཨ་ནི་ཅིག་ཁྲིམས་ལུགས་ཀྱི་སློབ་དཔོན་མང་པོ་ཅིག་གིས་ད་ལྟ་ཞི་ཅིན་ཕིང་གིས་ཁོ་རང་གིས་ལག་བསྟར་བྱེད་བཞིན་པའི་གི་ཨ་ནི་ནད་དུག་བཀག་འགོག་གི་སྲིད་ཇུས་དེ་རྒྱ་ནག་གི་རྩ་ཁྲིམས་དང་འགལ་གྱི་ཡོད་པ། རྒྱ་ནག་གི་ཨ་ནི་ག་རེ་ཟེར་དགོས་རེད། ནད་ཡམས་འགོག་ཐབས་ཀྱི་ཁྲིམས་སྒྲིག་དང་འགལ་བསྡད་ཡོད་པ་གི་ཡོངས་གྲགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མཚན་རྟགས་བརྒྱབ་སྟེ་ཨ་ནི་ཡི་གེ་བྲིས་པ། དེ་འདྲ་གི་སྲིད་ཇུས་མང་པོ་ཅིག་ཡོང་པ་མ་ཚད། དེ་ནས་ཁ་སང་ཕྱི་ཟླ་4་པའི་ཚེས་29་ཉིན་ལ་ཨ་ནི་རྒྱ་ནག་ནང་ཁུལ་གྱི་རྒྱ་ནག་ཆབ་སྲིད་ཀྱི་མི་25་གི་ཚོགས་འདུ་ཅིག་ཚུགས་ཏེ། ཨ་ནི་རྒྱ་ནག་གི་ད་ལྟ་ནད་དུག་བཀག་འགོག་གི་སྲིད་ཇུས་དེ་ལ་འགྱུར་བ་བཏང་སྟེ་ད་ལྟ་ནང་བཞིན་མེད་པ། ཨ་ནི་དེ་དཔལ་འབྱོར་འཕེལ་རྒྱས་དང་དུས་ཚོད་དང་བསྟུན་པའི་འགྱུར་བ་གཏོང་དགོས་ཡག་གི་སྲིད་ཇུས་ཀྱི་གཏན་འབེབས་བཟོ་དགོས་པ་29་ཉིན་ལ་སྲིད་ཇུས་དེ་འདྲ་ཅིག་གཏན་འབེབས་བཟོ་སྟེ་ཁྱབ་བསྒྲགས་བྱས་པ་རེད་ཀྱང་ཡིན་ན་ཡང་ཕྱི་ཟླ་5་པའི་ཚེས་5་ཉིན་ལ་ཞི་ཅིན་ཕིང་གིས་ཁོ་ཚོ་རྒྱུན་ལས་བདུན་དེ་གི་ཚོགས་འདུ་ཚོགས་དུས་ཕྱི་ཟླ་4་པའི་གི་ཚེས་29་ཉིན་གྱི་སྲིད་ཇུས་ལ་རྦད་དེ་ཨ་ནི་རྩིས་མེད་བཏང་སྟེ་ད་ལྟ་གི་ནད་དུག་བཀག་འགོག་གི་སྲིད་ཇུས་དེ་རྦད་དེ་རྩ་བ་ཉིད་ནས་ནོར་མེད་པ། དེ་ཏང་དང་རྒྱལ་ཁབ་ཀྱི་རྦད་དེ་ཡང་དག་པའི་གི་སྲིད་ཇུས་ཡིན་པ། ཨ་ནི་དེ་ལ་ཅིག་གཏམ་འཆམ་བཟོ་མཁན་དང་དེ་ལ་རྦད་དེ་བཀག་འགོག་བྱེད་མཁན་ལ་མཐའ་གཅིག་ཏུ་འཐབ་རྩོད་བྱེད་དགོས་པ་གི་དེ་ནི་ བསྒྲགས་གཏམ་ཆེན་པོ་ཅིག་སྤེལ་ཏེ་གང་ལྟར་རྒྱ་ནག་ནང་ཁུལ་གྱི་ད་ལྟ་ཅིག་འགལ་ཟླ་དེ་མངོན་གསལ་དོད་པོ་ཡིན་པ་ཕྱི་གསལ་ནང་གསལ་གྱི་ཕྱི་ལ་ཐོན་པ་གི་གནས་སྟངས་ཅིག་ཆགས་ཡོད་པ་ཡིན་དུས། རྒྱ་ནག་ནང་དུ་གོང་དུ་ཞུས་པ་ནང་བཞིན་གྱི་ལུང་བསྟན་གྱི་སྒྲུང་ལྟ་བུ་གི་རྒྱ་ནག་ཞི་ཅིན་ཕིང་མར་འགོ་ཁྲིད་ཐོག་ལ་མར་ཕབ་དགོས་ཡ། ལི་ཁེ་ཆང་ཡར་འགྲོ་དགོས་ཡ། དེ་ག་ནང་བཞིན་སློབ་དཔོན་ཆེན་མོ་དེ་ཚོ་གི་ཡི་གེ་མང་ཚོགས་ཀྱི་ལས་འགུལ་སྤེལ་སྟངས་ཚང་མ་གི་ཐད་ལ་དེ་རྒྱ་ནག་དེ་ཅིག་ཕྱི་རྒྱལ་གྱི་དཔལ་འབྱོར་ཡོངས་རྫོགས་དེ་མར་ཕྱིར་འཐེན་བྱས་ཏེ་ད་རྒྱ་ནག་དཔལ་འབྱོར་དེ་ལ་ཧ་ལམ་དེ་འདྲ་གི་འོག་ལ་ཡར་ལངས་ཡ་མེད་པ་ཤི་ཡ་ཡིན་པ་དེ་བརྒྱ་ཆ་100་རེད་བ། དེ་འདྲ་དེ་ཡིན་པ་ཡིན་དུས་ཨ་ནི་རྒྱ་ནག་གི་གནས་བབ་དེ་འཛམ་བུ་གླིང་གི་ཨ་ནི་རྒྱལ་ཁབ་ཚང་མ་ལ་ཁ་གཏད་བཅག་དེ་ག་ནང་བཞིན་གྱི་ཨུ་རུ་སུ་གི་ར་ཤི་ཡ་དེ་ཡུ་ཀེ་རེན་ལ་དམག་རྒྱག་པའི་སྐབས་སུ་ཨ་ནི་ཨུ་རུ་སུ་གི་རྒྱབ་ལ་ལངས་པའི་འཛམ་བུ་གླིང་མཉམ་དུ་ཁ་གཏད་བཅག་པ། དེ་འདྲ་གི་གནས་བབ་ཅིག་མང་པོ་ཅིག་འོག་ལ་ཨ་ནི་མ་འོངས་པ་རྒྱ་ནག་དེ་ཅིག་དཔལ་འབྱོར་དེ་ག་ནང་བཞིན་གྱི་སྟོབས་ཤུགས་གང་གི་ཆ་ནས་ལ་སྡུག་རུ་སྡུག་རུ་འགྲོ་ཡ། མི་མང་གི་ཁོང་ཁྲོ་དེ་ཤུགས་ཆེ་རུ་འགྲོ་སྟེ་རྒྱ་ནག་དེ་དམར་པོ་གི་གཞུང་དེ་མུ་མཐུད་དུ་གནས་མི་ཐུབ་པ་གི་གནས་བབ་དེ་ཧ་ཅང་གི་གསལ་པོ་གསལ་པོ་ཆགས་ཡོང་གི་རེད་ཟེར་ཏེ་ངས་རྒྱ་ནག་གི་གནས་བབ་ཀྱི་ཐོག་དེ་ཞུས་ན་བསམ་སོང་། ད་ངའི་ལེ་ཚན་གསུམ་པ་དེ་ད་ངས་ཨ་ནི་ད་ལྟ་དེ་རྒྱ་ནག་གི་བོད་དུ་འཛིན་པའི་སྲིད་བྱུས་དེ་ངོ་སྤྲོད་ཅིག་བྱེད་ཀྱི་ཡིན། སྤྱིར་བཏང་ངས་དེང་སང་ངས་རྒྱས་བཤད་ཀྱི་ད་ལྟ་རྒྱ་ནག་འདི་ཚོ་ཚོགས་འདུ་འགྲོ་ཡི་སྐབས་སུ་ལ་དེ་འགྲེལ་བཤད་རྒྱག་པའི་སྐབས་སུ་ལ་ད་ལྟ་བོད་ཀྱི་ཨ་ནི་གནད་དོན་གྱི་ངོ་བོ་དེ་རྒྱ་ནག་གིས་བོད་དུ་བཙན་བཟུང་བྱས་ཏེ་ཨ་ནི་བོད་ལ་དེ་འདྲ་གི་ཨ་ནི་ཆགས་འཇིག་གི་ཨ་ནི་གནས་སྟངས་དེ་བྱུང་བ་ཡིན་ཙང་བོད་ཀྱི་གནད་དོན་ངོ་བོ་དེ་རྒྱ་ནག་གིས་བོད་ལ་བཙན་འཛུལ་དང་དེ་ཡིན་པ་དེ་འགྲེལ་བཤད་བརྒྱབ་པ་དང་། དོན་ཚན་གཉིས་པ་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་བོད་ཀྱི་གནད་དོན་ཐག་གཅོད་བྱེད་ཡ་གི་དབུ་མའི་ལམ་གྱི་སྲིད་བྱུས་ག་འདྲ་ཡིན་པ། ཨ་ནི་དེ་དང་མཉམ་དུ་དོན་ཚན་གསུམ་པ་དེ་ཨ་ནི་སྲིད་བྱུས་དེ་ལ་རྒྱ་ནག་གིས་ག་འདྲ་བྱེད་དགོས་ཡིན་པ། ཨ་ནི་བོད་རྒྱ་ཞི་མོལ་བརྒྱུད་དེ་གནས་སྟངས་ག་འདྲ་བྱུང་བ། དེ་དང་མཉམ་དུ་འབྲེལ་ཏེ་ད་ལྟ་གི་རྒྱ་ནག་གིས་བོད་དུ་འཛིན་པའི་སྲིད་བྱུས་དེ་ག་འདྲ་ཡིན་པ་ངས་ཤུགས་དེ་དྲག་ཅིག་བཤད་དེ་ནི། ངས་ཀྱི་འགྲེལ་བཤད་རྒྱག་དགོས་ཡོད་རེད། དེ་འདྲ་ཡིན་དུས་ད་ང་རྒྱ་ནག་གི་གནས་བབ་ཀྱི་ཐོག་ལ་འགྲེལ་བཤད་མང་པོ་རྒྱག་དགོས་ཡོད་མ་རེད། ད་ཞི་ཅིན་ཕིང་ད་ལྟ་བར་ལ་ཡར་ཡོང་སྟེ་ཨ་ནི་བོད་དུ་འཛིན་པའི་གི་སྲིད་བྱུས་ཀྱི་འགྱུར་བ་དེ་ག་འདྲ་འགྲོ་དགོས་པ་དེ་དེ་རིང་ངས་འདི་ལ་ལེ་ཚན་གསུམ་པ་འདིའི་ཐོག་ལ་འགྲེལ་བཤད་རྒྱག་ཡག་དེ་གཙོ་བོ་དེ་ཡིན། ད་གཙོ་བོ་ང་ཚོ་ཞི་ཅིན་ཕིང་2012ལོ་ལ་རྒྱ་ནག་གི་འགོ་ཁྲིད་དང་པོ་ཆགས་པའི་སྐབས་སུ་ད་ཅིག་དགོས་པ་དང་ཨ་ནི་ཐབས་ཇུས་ཀྱི་ངོ་བོ་གི་ཐོག་ལ་རྒྱ་ནག་གི་འགོ་ཁྲིད་གསར་པ་ཅིག་ཡར་ཕེབས་པ་ནས་ལམ་སང་ཁོང་སྡུག་པོ་ཞེ་པོ་ཅིག་ཡིན་པ་དང་སྡུག་ཅག་ཅིག་ཡིན་པ་གི་ཤེས་བསྡད་པ་ཡིན་ན་ཨ་ནི་ཅིག་ཕན་ཐོགས་མེད་པ་དེ་ལས་མཁྲེགས་པོ་ཆགས་པ་དང་དེར་སྡུག་པ་ཆགས་ཡོད་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཡང་ཨ་ནི་རེ་བ་གང་ལ་གང་འཚམ་བཅངས་པ་རེད། དེ་ནང་བཞིན་གྱི་ཞི་ཅིན་ཕིང་གི་ཨ་ནི་ཕ་རྒན་གྱི་ལོ་རྒྱུས་དང་རྒྱལ་བ་པཎ་ཆེན་རྣམ་པ་གཉིས་ཀྱི་བར་གྱི་འབྲེལ་བ། དེ་ནང་བཞིན་གྱི་ཕ་རྒན་དེ་ཡིན་པ་ན་རྒྱ་ནག་དམར་ཤོག་སྡུག་པོ་གི་ནང་ལ་ཡང་མེད་ཅུང་ཙམ་ཡག་པ་ཅིག་ཡིན་དུས་དེ་འདྲ་གི་འོག་ལ་ནང་མི་གི་ནང་ལ་ནང་ཆོས་ལ་དད་པ་བྱེད་མཁན་ཡོད་པ་དེ་འདྲ་གི་རྒྱབ་ལྗོངས་མང་པོ་ཅིག་ཐོག་ལ་ཞི་ཅིན་ཕིང་གིས་བོད་ཀྱི་ཐོག་ལ་དེ་ཙམ་གྱི་གུ་ཡངས་ཀྱི་སྲིད་ཇུས་དེ་བསྐྱངས་ཡོང་ས་ཡག་གི་རེ་བ་བརྒྱབ་པ་རེད། ད་ཞི་ཅིན་ཕིང་ཡིན་པ་ན་དང་པོ་2012་13ལོ་ལ། ཏོག་ཙམ་མ་འདྲ་བ་ཅིག་བྱེད་ཡག་གི་སྲིད་ཇུས་དེ་བསྟན་པ་རེད། ད་དེ་སྐབས་སུ་ང་ཚོ་ང་རང་འདྲ་པོ་ཡིན་ན་ད་བརྒྱུད་ལམ་ཁག་མང་པོ་ཅིག་ནང་ལ་དཔྱད་པ་མང་པོ་བྱས་མྱོང་། ཞི་ཅིན་ཕིང་གི་སྲིད་ཇུས་ལ་ད་ལྟ་འདི་ནང་ལ་བསྐྱར་ཟློས་བྱེད་མི་དགོས་པ་བྱས། ད་སྡུག་རྩུབ་སྡུག་ཤོས་དེ་ད་2015ལོ་ནས་བཟུང་སྟེ་དེ་ནས་ཞི་ཅིན་ཕིང་གིས་སྤྱི་ཡོངས་ཀྱི་ཨ་ནི་སྲིད་ཇུས་དེ་ཨ་ནི་ཁྲག་སྡུག་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། དེ་འདྲ་ཅིག་བཙུགས་པ་ཡིན་ཙང་ཨ་ནི་དེ་འདྲ་རིམ་པ་བྱས་ཏེ་དེ་ནི་ད་ན་ནིང་ལོ་ལ་སླེབས་པའི་སྐབས་སུ་རྣམ་པ་ཚོ་གིས་མཐོང་བསྡད་ཡག་དེ་ན་ནིང་ཕྱི་ཟླ་7པའི་ཚེས་21དེ་ད་ཚོ་ག་རེ་ཆགས་དགོས་གསུངས་པ་ཡིན་ན་ད་ཅིག་རྒྱ་ནག་དམར་ཤོག་འགོ་བཙུགས་ཡག་དང་ད་རྒྱ་ནག་རྦད་དེ་ཅིག་ག་རེ་ཟེར་དགོས་རེད། ལོ་100འཁོར་ཡག་དང་ད་རྒྱ་ནག་གི་དབང་ཆ་ཐོག་ཏུ་ལོ་70འཁོར་ཡག་གི་དེ་འདྲ་དུས་ཆེན་མང་པོ་བྱས་ཡོད་དེ་ཞི་ཅིན་ཕིང་བོད་ལ་འགྲོ་བ་རེད། དེ་ནང་བཞིན་གྱི་ཨ་ནི་སྲིད་བློན་གཞོན་པ་ཝང་ཡང་བོད་ལ་འགྲོ་བ་རེད། ཨ་ནི་དམག་དང་དཔུང་མང་པོ་ཁྲིད་དེ་འགྲོ་བ་རེད། དེ་འདྲ་ཅིག་ཐུགས་ལ་ག་རེ་མཚོན་དགོས་ཞུས་པ་ན་རྒྱ་ནག་གི་ད་ལྟ་ག་རེ་ལབ་དགོས་གསུངས་པ་ན་ཨ་ནི་དུས་རབས་གསར་པའི་འོག་ལ་ཏང་གི་ཨ་ནི་ཞི་ཅིན་ཕིང་གི་དུས་རབས་གསར་པའི་གི་འོག་ལ་ཨ་ནི་ཏང་གི་བོད་སྐྱོང་ཡག་གི་ཨ་ནི་ཐབས་ཇུས་ཟེར་ཡག་དེ་ཚིག་དེ་འདྲ་ཅིག་བེད་སྤྱོད་བཟོ་ཡོང་གི་རེད། ད་ཚིག་དེ་བོད་སྐྱོང་ཡག་གི་ཐབས་ཇུས་དེ་ག་འདྲ་ཅིག་ཡིན་པ་ཟེར་ངས་འདི་ཞང་འོག་ལ་ངས་དོན་ཚན་ལྔ་གི་ཐོག་ལ་ངས་སྡོམ་ཅིག་བརྒྱབ་སྟེ་འགྲེལ་བཤད་ཅིག་བརྒྱབ་ཡོད། ད་དེ་བྱས་ཡོང་དུས་ཁོ་ཚོ་སྲིད་ཇུས་དེ་གཏན་འབེབས་བྱེད་དགོས་ཡག་གི་རྒྱབ་ལྗོངས་དེ་ག་རེ་བཟོ་དགོས་རེད་ཞུས་པ་ཡིན་ན། ད་བོད་ནང་ལ་ཁ་བྲལ་རིང་ལུགས་ལ་ངོ་རྒོལ་འཐབ་རྩོད་བྱེད་ཡག་གི་དེ་བརྟན་ལྷིང་སྲུང་སྐྱོབ་བྱེད་ཡག་དེ་ང་ཚོ་རྒྱལ་ཁ་ཐོབ་ཡོད་རེད། ད་ལྟ་གི་ ང་ཚོའི་ལས་འགན་གཙོ་བོ་དེ་རྒྱལ་ཁ་ཐོབ་པའི་གྲུབ་འབྲས་དེ་ད་ཉར་ཐུབ་དགོས་ཡ་དེ་མུ་མཐུད་དུ་གནས་དགོས་ཡ་དེ་རེད། ད་དེ་གནས་དགོས་པ་ཡིན་པ་ཡིན་དུས་ག་རེ་བྱེད་དགོས་ཟེར་བ་ཡིན་ན། ད་སྲིད་ཇུས་དང་པོ་དེ། ཏཱ་ལའི་བླ་མ་སྐུ་ཕྲེང་14་པས་ཆོས་ལུགས་ལ་བེད་སྤྱོད་བྱས་ཏེ་ཆོས་ལུགས་བེད་སྤྱོད་བྱས་ཏེ་བོད་ནང་གི་ཤུགས་རྐྱེན་དེ་གཙང་སེལ་བཟོ་དགོས་ཟེར་ཡ་དེ་ཁོ་ཚང་གི་སྲིད་ཇུས་དང་པོ་དེ་དེ་ཆགས་ཡོད་རེད། སྲིད་ཇུས་དང་པོ་དེ་གི་འོག་ལ་ད་ང་ཚོ་མཐོང་བསྡད་ཡ་དེ། ད་ང་ཚོ་བོད་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ནང་ལ་དེ་ནས། ཁང་པ་སོ་སོ་གི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་བསྔོ་བཤད་བྱེད་ཡ་དང་ཁ་པར་ནང་ལ་བསྔོ་བཤད་བྱེད་ཡ་ལམ་ཁ་ཡོངས་རྫོགས་ནང་ལ་མེ་དམག་མི་གི་མེ་བཀར་ཏེ་དེ་ནས་པར་དེ་ཚོ་བསྔོ་པར་དེ་ཚོ་མེད་པ་བཟོ་ཡ་གི་ད་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ད་སྡུག་ཅག་ཅིག་ཡིན་པ་དེ་གློག་བརྙན་བརྙན་ཐུང་བཟོས་ཏེ་སློབ་ཕྲུག་སྤུ་གུ་ཆུང་ཆུང་དེ་ཚོ་ལ་བཏང་ཡ་མི་ཆེན་པོ་ཚོ་གི་སེམས་པ་ནང་ལ་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་སྐུ་པར་དེ་མིག་གིས་དཔེ་དེ་མཇལ་མ་མྱོང་བཟོ་ཡ་གི་ད་སྐྱབས་མགོན་རིན་པོ་ཆེ་གི་ཤུགས་རྐྱེན་དེ། བོད་ནང་ལ་གཙང་སེལ་བཟོ་དགོས་ཟེར་ཡ་གི་ལས་འགུལ་དེ་གི་ནང་ལ་ད་གནས་ཚུལ་ག་འདྲ་ཅིག་བྱུང་གི་འདུག་སྡུག་པོ་དེ་གི་རྐྱེན་གྱིས་ཨ་ནི་ཉེ་བའི་ད་ཕྱི་ཟླ་2་པའི་25་ཉིན་ལ་ཨ་ནི་ང་ཚོ་གཞས་པ་གྲགས་ཅན་བའུ་ཚེ་དབང་རྣམ་པ་གིས་དེ་ནས་རང་ལུས་མེར་སྲེག་བཏང་། དེ་ནང་བཞིན་གྱི་བཀྲ་ཕན་ལགས་རེད། དེ་ནང་བཞིན་གྱི་ཡུལ་ཤུལ་ནང་ཅིག་བྱུང་བ་ད་ཟླ་གཅིག་གཉིས་ཀྱི་ནང་ལ་ཨ་ནི་རང་ལུས་མེར་སྲེག་ཐེངས་གསུམ་ཙམ་བྱུང་བ་དེ་ཡང་ཨ་ནི་དཔེ་དེ་བོད་ཀྱི་རྒྱལ་ས་ལྷ་ས་དེ་ནང་བཞིན་གྱི་ཨ་ནི་བོད་ཀྱི་ད་ལྟ་ས་ཁུལ་ད་མཚོ་སྔོན་ལ་དགོས་རོགས་ཨ་མདོ་དང་དེ་ནས་རྔ་བ་དེ་ནི་དཔེ་དེ་གའི་བོད་ཀྱི་ས་ཆ་ཡོངས་རྫོགས་ཏུ་ཁྱབ་དགོས་པ་གནས་ཚུལ་དེ་འདྲ་ཅིག་བྱུང་བ་ཡིན་པ་ཡིན་དུས་དེ་ཚོ་གི་ཛ་དྲག་ཆེན་པོ་ཅིག་ཆགས་འདུག་པ་ཡིན་དུས་དོན་ཚན་དང་པོ་དེ་སྲིད་ཇུས་ལག་བསྟར་བྱེད་སྟངས་གཅིག་དེ་རེད། གཉིས་པ་དེ་ཞི་ཅིན་ཕིང་གིས་ད་ལྟ་གི་གཞུང་དེ་གི་མི་རིགས་དང་ཆོས་ལུགས་ཀྱི་གནད་དོན་དེ་དུག་རྩ་ཡིན་ཟེར། དུག་རྩ་དུག་གི་རྩ་བ་ཡིན་པ་ཡིན་དུས་དེ་གཙང་མ་བཀོ་དགོས་རེད་ཟེར་ཡ་དེ་རེད། ད་དེ་ལབ་འོང་དུས་ད་སྔོན་མ་ཡིན་པ་ཡིན་ན་མང་ཆེ་བ་དེ་ད་ང་ཚོ་དགོན་སྡེ་གྲྭ་ཚང་དང་དེ་ག་ནང་བཞིན་གྱི་ཤེས་ཡོན་གྱི་སྡེ་ཚན་དག་ཅིག་གྲྭ་པ་བླ་མ་ཡོད་པ་མང་པོ་ཅིག་ཨ་ནི་ཁོང་ཚོ་གི་དཔེ་དེ་མ་དཔུང་སྡེ་གི་རུ་ཁག་དེ་དེ་ག་ནང་ལ་དཔེ་དེ་ལས་བྱེད་བཅུག་གཙང་མ་ཞེ་པོ་ཅིག་མང་པོ་ཅིག་བཟོ་ཚར་རེད་ཀྱང་རིམ་པ་བཞིན་དུ་ད་ང་ཚོ་རིམ་པ་བཞིན་དུ་ད་ཅིག་མི་རིགས་དང་ཆོས་ལུགས་ཀྱི་སྐད་ཆ་བཤད་མཁན་གྱི་ད་ཨ་བུ་མི་སྐྱ་ཤེས་ཡོན་ཅན་ད་ནི་བོད་ཡིག་སློབ་ཁྲིད་བྱེད་མཁན་ཡིན་ཚུལ་ནི་འཛིན་བཟུང་བྱེད་ཡ་གི་དུས་ཚོད་ཀྱི་སླེབས་འོང་པ་དེ་དེ་ཚོ་ཡོངས་རྫོགས་དེ་ཞི་ཅིན་ཕིང་གིས་ཨ་ནི་མི་རིགས་ག་རེ་ཟེར་དགོས་དུས་རབས་གསར་པའི་གི་ཏང་གི་ཨ་ནི་མི་རིགས་སྲིད་ཇུས་ཟེར་ཡ་འདི་འདྲ་ཏང་གི་བོད་སྐྱོང་གི་ཐབས་ཇུས་ཟེར་ཡ་གི་དེ་ནང་ལ་ཨ་ནི་ཆོས་ལུགས་དང་ཨ་ནི་རིག་གཞུང་དེ་དུག་རྩ་དུག་རྩ་གི་ལབ་ཚར་དུས་ཨ་ནི་དེ་དུས་ང་ཚོ་བོད་ཀྱི་འགོ་ཁྲིད་དེ་ནང་བཞིན་ཤེས་ཡོན་ཅན་ལས་བྱེད་སྣེ་མོ་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ལ་མིང་བཏགས་ཏེ་གཙང་མ་དང་ག་རེ་ཟེར་དགོས་རོགས་ནི་མེད་པ་བཟོ་དགོས་ཡ་ཉེན་ཁ་ཆེན་པོ་ཅིག་སླེབས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་གསུམ་པ་དེ་ད་ག་རེ་བཤད་དགོས་ཟེར་ན་རྒྱ་ནག་མི་རིགས་ཀྱི་ཨ་ནི་ལས་དབང་གོང་བུ་གཅིག་གྱུར། ད་རྒྱ་ནག་མི་རིགས་ཀྱི་ལས་དབང་གོང་བུ་གཅིག་གྱུར་ཟེར་མིང་དེ་གི་འོག་ལ་མི་རིགས་སོ་སོ་གི་སོ་སོ་གི་ལོ་རྒྱུས་དེ་བཤད་ཡ་མེད་པ། སོ་སོ་གི་སྐད་ཡིག་དང་རིག་གཞུང་རྩ་ཆེན་པོ་ཡིན་དེ་བཤད་ཡ་མེད་པ། དེ་ཡོངས་རྫོགས་དེ་རྒྱ་ནག་མི་རིགས་སྤྱི་ཡི་ཨ་ནི་ལས་དབང་གོང་བུ་གཅིག་གྱུར་གྱི་འོག་གི་ཡན་ལག་ཅིག་ཡིན། དེ་ཡིན་པ་ཡིན་དུས་སློབ་གྲྭ་ཡོངས་རྫོགས་ནང་ལ་ཡིན་པ་ཡིན་ན་ཡང་ངེས་པར་དུ་རྒྱ་ནག་མི་རིགས་གཅིག་གི་སྐད་ཡིག་རྒྱ་ཡིག་དེ་སློབ་སྦྱོང་བྱེད་དགོས་པ། བོད་ཡིག་ཚང་མ་མེད་པ་བཟོ་བ་ཚང་མ་ག་རེ་ཆགས་ཀྱི་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་ད་ལྟ་གི་སློབ་སྦྱོང་ཤེས་བྱེད་མཁན་གྱི་མཁས་དབང་དེ་ཚོ་རིམ་པ་བཞིན་དུ་འཛིན་བཟུང་བྱས་ཏེ་མེད་པ་བཟོ་ཡ། སློབ་གྲྭ་ཁག་གི་ནང་ལ་འཛིན་གྲྭ་ཚུགས་ཡ་མེད་པ་བཟོ་ཡ། ཚང་མ་རྩ་མེད་བཏང་གི་སྲིད་ཇུས་དེ་ལག་བསྟར་བྱེད་ཡོང་གི་རེད། ད་དོན་ཚན་བཞི་པ་དེ། དེའི་ནང་ནང་གསེས་དོན་ཚན་བཞི་པ་དེ། ཡུལ་སྐོར་སྤྲོ་འཆམ་གྱི་ལ་མི་མང་པོ་ཅིག་ཡོང་བ་ལ་བརྟེན་ཏེ་དེ་ནས་ཡུལ་སྐོར་སྤྲོ་འཆམ་ཅིག་དང་དེ་ནས་མི་རིགས་མཐུན་སྒྲིལ་ཟེར་མཁན་གྱི་དེ་འདྲ་ཅིག་གི་མིང་གི་ཐོག་ལ་ཨ་ནི་དཔལ་འབྱོར་འཕེལ་རྒྱས་དང་དེ་ག་ནང་བཞིན་གྱི་མི་རིགས་དེ་བོད་དེ་རྒྱ་ནག་ཐོག་ལ་བསྒྱུར་ཡག་གི་སྲིད་ཇུས་དེ་ཅིག་ལག་བསྟར་བྱས་ཡོང་པ་ཡིན་དུས། གལ་སྲིད་ཡུལ་སྐོར་སྤྲོ་འཆམ་གྱི་དཔལ་འབྱོར་ཡར་རྒྱས་གཏང་དགོས་པ་ཡིན་ན་ད་འཛམ་བུ་གླིང་གི་ནང་དུ་བོད་ནང་ལ་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་འདོད་ཡོད་མཁན་གྱི་རྒྱལ་ཁབ་དང་ལུང་པ་མང་པོ་ཡོད་རེད། ཡིན་ནའང་དེ་ཚོ་རྩ་བ་ཉིད་ནས་བོད་ནང་བཏང་གི་ཡོད་མ་རེད། རྒྱ་ནག་མི་འབོར་མང་པོ་ཡོངས་རྫོགས་ཀྱིས་བོད་ནས་ཡར་ལ་བརྫངས་ཏེ་ཡིན་གྱི་དཔལ་འབྱོར་འཛུགས་སྐྲུན་དང་འཕེལ་རྒྱས་ལབ་གི་ཡོད་རེད་ཀྱང་དོན་སུ་ཨ་ནི་བོད་ནང་ལ་མི་དེ་འདྲ་མང་པོ་ཅིག་འགྲོ་ཚར་བའི་རྗེས་ལ་བོད་ནས་བོད་རང་སྐྱོང་ལྗོངས་གཅིག་པུར་ཆ་བཞག་པ་དེ་2019་ལོ་ལ་ཡིན་པ་ཡིན་ན་ད་དཔེ་དེ་ས་ཡ་རྒྱ་མི་གིས་ནང་བརྗོད་བྱས་ནས་ད་ས་ཡ་80་90་གི་མི་སླེབས་མ་འོངས་པ་དཔེ་དེ་ས་ཡ་100་ལྷག་དང་200་དེ་འདྲ་ཡོང་ཐུབ་ཡག་གི་ཁོང་ཚོ་གི་འཆར་གཞི་རེད། དེ་གི་འོག་ལ་ཨ་ནི་ཅི། ག་རེ་ཟེར་དགོས་རེད། མགྲོན་ཁང་ཟ་ཁང་དེ་སྣེ་ལེན་ཁང་ད་ཅི་ཡོངས་རྫོགས་དེ་རྒྱ་མི་དེ་བོད་ནས་ཡར་ཡོང་པ་མ་ཚད་ནི་བོད་ནང་ལ་རིམ་པ་བསྡད་ཐུབ་པ། ཕྱོགས་གཅིག་ནས་དེ་ནས་ལམ་ཁ་དང་ཨ་ནི་གློག་ཁང་དེ་ཚོ་ཡག་པོ་བརྒྱབ་སྟེ་གྲོང་ཁྱེར་མང་པོ་བཟོས་ཏེ་རྒྱ་མི་གནས་ཐུབ་ཡག་གི་མཐུན་རྐྱེན་སྤྲད། དེ་ནང་བཞིན་གྱི་ དེ་གི་ཐོག་ལ་རྒྱ་མི་བོད་དེ་རིམ་པ་རིམ་པ་བོད་ནས་མར་ཡུན་རིང་པོ་མར་བསྡད་ཐུབ་དང་གྲོང་ཁྱེར་ཡོངས་རྫོགས་ནས་གནས་ཐུབ་ཡ་བསྡད་ཐུབ་ཡ་གནས་དེ་བསྡད་ཐུབ་པ་མ་ཚད་དེ་ཡང་དཔལ་འབྱོར་ཁེ་ཕན་མང་པོ་རག་ཐུབ་ཡ་གི་དེ་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཆ་རྐྱེན་དེ་བསྐྲུན། དེ་དང་མཉམ་དུ་དེ་ནི་རྒྱ་མི་རིགས་དང་བོད་མི་རིགས་གཉིས་ཕན་ཚུན་གཉེན་སྒྲིག་བྱས་ཏེ་ད་མིང་དེ་མི་རིགས་མཐུན་སྒྲིལ་ལྟར་དོན་དག་རྡོག་རྡོག་དེ་ད་ག་ཚད་ཙམ་གྱི་གཉེན་སྒྲིག་བྱས་པ་ན་དེ་ལ་དེ་ནི་དམིགས་བསལ་གྱི་ནི་གཟིགས་སྐྱོང་གི་སྲིད་ཇུས་ཨ་ནི་ཐིམ་ཐོ་བཟོ་ཡ། དེ་ནང་བཞིན་གྱི་རྒྱ་ནག་གི་མི་མང་པོ་བོད་ནང་ལོགས་ཀྱི་ཚོང་རྒྱག་པ་ཡིན་ན་ལ་ནི་ཁྲལ་མི་དགོས་པ་ཐིམ་ཐོ་ཚང་མ་བཟོ་ཡ། དེང་སང་ཡིན་ན་ཐིམ་ཐོ་གྱི་དཔེར་ན་ལྷ་ས་ན་ཡོད་པ་མི་གཅིག་གིས་སོ་སོའི་ནང་མི་ཚང་མ་རྒྱ་ནག་མངའ་སྡེ་གཞན་དག་ཅིག་ནས་ཡོད་པ་ཡིན་ན། ང་ལྷ་ས་གི་ཐིམ་ཐོ་བཟོ་དགོས་ཟེར་ནས་དེ་ནི་ཐོ་རྒྱག་པ་ཙམ་གྱིས་སྔོན་མ་ཐིམ་ཐོ་བཟོ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ཁོང་ཚོ་ཕ་ན་ཧོ་ལ་ནི་རྩ་བ་ཉིད་ནས་འགྲོ་གི་མ་རེད། དཔེར་ན་མངའ་སྡེ་གཞན་དག་ནས་མི་ལྔ་ཡིན་ན་ལྔ་དེ་ཏག་ཏག་ལྷ་ས་གི་ཐིམ་ཐོ་བཟོ་དུས་ཡར་ལྷ་ས་ནས་སླེབས་ཐུབ་པ་བཟོ་ཡོང་གི་རེད། ཡིན་ན་ཡང་ད་ང་ཚོ་བོད་མི་ནང་ཁུལ་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ད་མི་མང་པོ་གིས་ཧ་གོ་གི་རེད། ལྷ་ས་ནས་བསྡད་དུས་ལོ་20། ལོ་30་ཆགས་མཁན་གྱི་ད་བོད་རང་སྐྱོང་གཅིག་པུ་ལ་དཔེ་མཚོན་བཞག་པ་ཡིན་ན་ལ་དཔེར་ན་སྟོད་མངའ་རིས་ནས་ཡོང་མཁན། ཡང་མིན་ན་དཔེར་ན་གཙང་ནས་ཡོང་མཁན། ཡང་མིན་ན་ལྷོ་ཁ་ནས་ཡོང་མཁན། དཔེ་བཞག་ན་ཆབ་མདོ་ནས་ཡོང་མཁན་དེ་འདྲ་ཡིན་པ་ཡིན་ན་ལྷ་ས་གི་ཐིམ་ཐོ་རག་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ལ་མི་སེར་སྤེལ་ཡུལ་མི་རིགས་སྤེལ་ཏེ་ག་རེ་ཟེར་དགོས་རེད། ངོ་བོ་བསྒྱུར་ཡག་གི་སྲིད་ཇུས་ཀྱི་ལག་བསྟར་བྱས་ཏེ། ད་སྲིད་ཇུས་དོན་ཚན་དེ་འདྲ་བཞི་པ་དང་མཉམ་དུ་དོན་ཚན་ལྔ་པ་དེ། ཨ་ནི་ཆོས་ལུགས་དེ་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཡ་ཟེར་གི་མིང་དེ་གི་ཐོག་ལ། ཨ་ནི་བོད་ཀྱི་ཆོས་ལུགས་དེ་རྩ་མེད་གཏོང་ཡག་གི་སྲིད་ཇུས་དེ་ལག་བསྟར་བྱེད་འདོད་པ་ཡིན་དུས། གང་ལྟར་རྒྱ་མི་གིས་ད་ལྟ་བོད་ནང་ལ་སྲིད་ཇུས་ལག་བསྟར་བྱེད་ཡ་དེ་སྔོན་མ་ཡིན་ན་ད་མི་རིགས་ས་གནས་རང་སྐྱོང་ཟེར་ཡག་གི་ཁོང་ཚོ་གི་ཅིག་མིང་དོན་མཚུངས་པའི་གི་ལག་བསྟར་བྱེད་ཀྱི་ཡོད་མ་རེད་ཀྱང་ཡིན་ན་ཡང་གང་ལ་གང་འཚམ་གྱིས་ཅིག་སྐྱོན་བརྗོད་འདྲ་པོ་ཅིག་གཅིག་གིས་དེ་འདྲ་སྐད་འདྲ་རྒྱག་ཡོང་དུས་དེ་ཙམ་གྱིས་འཛེམ་ཟོན་འདྲ་བྱེད། སློབ་གྲྭ་ཁག་གི་ནང་དུ་ཡང་ཅིག་བོད་ཡིག་འདྲ་ཡོད་པ། ལས་ཁུངས་ཁག་གི་ནང་ལ་བོད་ཡིག་འདྲ་བྱེད་པ་ཡང་དེང་སང་ཡོངས་རྫོགས་མངོན་སུམ་འཛེམ་མེད་ཀྱི་མི་རིགས་རྩ་མེད། ཆོས་ལུགས་རྩ་མེད། རིག་གཞུང་རྩ་མེད་རང་གི་སྲིད་ཇུས་ཀྱི་ལག་བསྟར་བྱེད་ཡག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ད་བོད་ཕྱི་ནང་གཉིས་ཀྱི་ཛ་དྲག་དེ་གནས་སྟངས་དེ་ཧ་ཅང་ཛ་དྲག་ཛ་དྲག་ཆེར་འགྲོ་བསྡད་ཡག་གི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་རེད་ཟེར་དུས། ད་རྒྱ་ནག་གིས་བོད་དུ་འཛིན་པའི་སྲིད་ཇུས་ཀྱི་ཐོག་ལ་ངས་དེ་འདྲ་ཅིག་འགྲེལ་བཤད་ཞུ་གི་ཡིན། ད་ང་ལེ་ཚན་གསུམ་པ་དེ་ད་རྒྱ་དེ་ཡིན། ད་ལྟ་འདི་ད་ཨ་རི་གིས་བོད་དུ་འཛིན་པའི་སྲིད་ཇུས་དེ་འགྲོ་ཡ་ཡིན། ངས་འདི་ལ་ཨ་རི་གིས་བོད་དུ་འཛིན་པའི་སྲིད་ཇུས་དེ་བྲི་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཨ་རི་དེ་འཛམ་བུ་གླིང་གི་ནང་ལ་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དང་། ཁོང་གིས་སྲིད་ཇུས་ག་འདྲ་ཅིག་སྤེལ་པ་དེ་ཨ་ནི་རྒྱལ་ཁབ་གཞན་དག་ཚང་མ་ལ་དེ་ནས་ག་རེ་ཟེར་བློ་སྟོབས་འདྲ་པོ་སྤེལ། དེ་ནས་ཚང་མ་གིས་དེ་ལ་ལག་བསྟར་བྱེད་ཕོད་ཡ། གལ་སྲིད་ཨ་མི་རི་ཀ་ཡིན་པ་ཡིན་ན་དེ་བྱེད་མ་ཕོད་པ་ཡིན་ན། ཨ་ནི་རྒྱལ་ཁབ་སུ་གཅིག་གིས་འགུལ་སྐྱོད་རྒྱག་མ་ཕོད་པ་ཡིན་དུས། ཨ་ནི་ཨ་མི་རི་ཀ་གིས་བོད་དུ་འཛིན་པའི་སྲིད་ཇུས་དེ་དེ་རིང་ངས་འདི་དོན་ཚན་ཁ་ཤས་ལ་དབྱེ་བ་ཕྱེ་སྟེ་འགྲེལ་བཤད་རྒྱག་དགོས་བསམ་སོང་། ད་ང་ཚོ་འདས་པའི་ལོ་ཁ་ཤས་ལ་བལྟས་པ་ཡིན་ན། ད་ཨ་རི་གིས་བོད་ཐོག་ལ་དེ་ནས་2002་ལོ་གི་ཨ་ནི་ཨ་རི་གི་བོད་ཐོག་གི་ཨ་ནི་སྲིད་ཇུས་དེ་གི་རྐྱེན་གྱིས་ཨ་ནི་ཨ་རི་གི་ཨ་ནི་ག་རེ་ཟེར་དགོས་རེད། ད་འཛིན་སྐྱོང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ནང་དུ་བོད་དོན་འབྲེལ་མཐུད་པ་བཙུགས་ཡ། དེ་ནང་བཞིན་གྱི་ཨ་ནི་2018་ལོ་ལ་ཡིན་པ་ཡིན་ན་ཡང་ཨ་མི་རི་ཀ་གིས་ཨ་ནི་བོད་ནང་ལ་དེ་ནི་ཕར་འགྲོ་ཚུར་འོང་གི་ཨ་ནི་འདྲ་མཉམ་གྱི་ཁྲིམས་ལུགས་དེ་ཚོ་གཏན་འབེབས་བཟོ། དེ་ནང་བཞིན་གྱི་ཨ་ནི་དེ་གི་རྐྱེན་གྱིས་ཨ་ནི་དེ་གི་ནང་དུ་འདྲ་མཉམ་གྱི་ཆ་རྐྱེན་དེ་གི་འོག་ལ་ཨ་ནི་ཨ་མི་རི་ཀ་གཞུང་གིས་ལྷ་ས་ལ། བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་ནི་གཞུང་ཚབ་ཡན་ལག་ཁང་བཙུགས་དགོས་པ་དང་། དེ་འདྲ་གི་གལ་སྲིད་རྒྱ་ནག་གཞུང་གིས་ཁས་ལེན་མ་བྱས་པ་ཡིན་ན། ཨ་ནི་ཨ་རི་གི་ས་ཆ་གཞན་དག་ནང་དུ་ཨ་ནི་རྒྱ་ནག་གི་གཞུང་ཚབ་ཡན་ལག་བཙུགས་བཅུག་མི་ཆོག་པ་དེ་འདྲ་གི་སྲིད་ཇུས་མང་པོ་ཅིག་ཡོང་སྟེ། ད་གང་ལྟར་ཨ་མི་རི་ཀ་གཞུང་གིས་ཨ་ནི་ག་དུས་ཡིན་པ་ཡིན་ན་ལ་བོད་ཀྱི་ཐོག་ལ་ཅིག་རྒྱབ་སྐྱོར་གྱི་ངོ་བོ་དེ་ཤུགས་ཆེན་པོ་ཡོད་པ་རེད། ཡིན་ནའང་ངས་ད་ལྟ་འདི་ནས་ངོ་སྤྲོད་བྱེད་ཡ་གཙོ་བོ་དེ། ད་ཨ་མི་རི་ཀ་གཞུང་གིས་2020་ལོ་གི་ཨ་ནི་2020་ལོ་གི་བོད་ཀྱི་སྲིད་བྱུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་འཆར་ཟེར་ཡ་གི་ཨ་ནི་ཁྲིམས་ཀྱི་གཏན་འབེབས་སུ་ཐུག་པ་རེད། ད་དེ་ཁྲིམས་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་རེད། གཙོ་བོ་གི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་པ་དེ། རྣམ་པ་ཚོ་གིས་མཁྱེན་གྱི་རེད་ཀྱང་། ཡིན་ནའི་ད་ང་དེ་རིང་གི་བརྗོད་གཞི་དེ་རྒྱལ་སྤྱི་གི་གནས་བབ་དང་དེ་འདྲ་ཡིན་པ་ཡིན་དུས། འདིའི་ནང་ལ་ངས་ཁྲིམས་ལུགས་དེ་དང་འབྲེལ་བའི་ཐོག་ལ་དེ་གི་རྒྱབ་ལྗོངས་དང་བཅས་པ་ཐོག་ལ་དེ་འགྲེལ་བཤད་ཅིག་མ་བརྒྱབ་ན་ཡང་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་ད་དེ་གི་ཁྲིམས་དེ་གི་དེ་ནང་ལ་དོན་ཚན་ཁ་ཤས་ཡོད་པ་རེད། དོན་ཚན་ཆེ་བ་ཕལ་ཆེར་ད་དོན་ཚན་དྲུག་ཙམ་ཅིག་ཡོད་པ་རེད། དེ་ནང་བཞིན་གྱི་ནི་དོན་ཚན་བཞི་པ་གི་ནང་ལ་ཡང་དོན་ཚན་ཁག་ བཞི་ཙམ་ཡོད་པ་རེད། དེ་ཡིན་དུས་དོན་ཚན་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་པ་ཟེར་ན། ཁྲིམས་ལུགས་དེ་གི་ནང་ལ་ད་གོང་ས་སྐྱབས་མགོན་སྐུ་ཕྲེང་14་ཆེན་པོ་མཆོག་གི་ཨ་ནི་ཡང་སྲིད་ཨ་ནི་མཐའ་མ་ངོས་འཛིན་བཟོ་ཡག་གི་དབང་ཆ་དེ་བོད་མི་དང་གོང་ས་སྐྱབས་མགོན་ཆེན་པོ་ཁོང་སྐུ་སྒེར་དེ་ནང་བཞིན་གྱི་བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཁོ་ན་ལ་མ་མེད་ཟེར་ཡག་གི་དེ་ཨ་མི་རི་ཀ་གི་ཁྲིམས་ཀྱི་ནང་ལ་གཏན་འབེབས་བཟོས་བཞག་ཡོད་རེད། ཁྲིམས་དེ་གི་རྐྱེན་གྱིས་གལ་སྲིད་རྒྱ་ནག་ལྟ་བུ་གཅིག་གི་ཆབ་སྲིད་ཀྱི་གཡོ་སྒྱུ་གི་འོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་15་ཁོང་ཚོ་གི་པཎ་ཆེན་སྐུ་ཕྲེང་11་པ་ལ་དེ་འདྲ་ཡང་ད་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་ལ་བྱེད་སྟངས་ཀྱི་ཐོག་ཏུ་གི་སྲིད་བྱུས་དེ་ལག་བསྟར་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གཞུང་གི་འབྲེལ་ཡོད་ཀྱི་ཨ་ནི་རྒྱ་མི་གི་དཔོན་རིགས་ཡོངས་རྫོགས་ལ་ཨ་ནི་ཨ་མི་རི་ཀ་ནང་དུ་ཡོང་མི་ཆོག་པ་དང་དཔལ་འབྱོར་གྱི་ཚང་མ་བཀག་སྡོམ་བྱེད་ཡག་གི། འོ་དེ་དངོས་གནས་ཀྱི་ཁྲིམས་དེ་དངོས་སུ་ལག་བསྟར་ཡོད་པའི་གི་ཁྲིམས་ཀྱི་ཆགས་བསྡད་ཡོད་པ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཡན་ཆོད་ནས་ཨ་མི་རི་ཀ་གཞུང་གིས་དེ་འདྲ་གི་གཏན་འབེབས་བཟོ་དགོས་ཡག་གི་དོན་ཚན་དང་པོ་དེ་ཆགས་དགོས། ད་དེའི་ནང་ལོ་རྒྱབ་ལྗོངས་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་སློབ་ཀྱི་དགོངས་དོན་དེ་ནི་ང་ཚོ་གི་བྱེད་སྟངས་མང་པོ་བྱས་ཀྱང་དུས་ཚོད་ཀྱི་རྐྱེན་གྱིས་དེའི་འགྲེལ་བཤད་བྱེད་མི་དགོས་པ་བྱས། གཉིས་པ་དེ་གལ་ཆེ་ཤོས་གཉིས་པ་གཅིག་དེ། ཨ་མི་རི་ཀ་གཞུང་གིས་ད་དངོས་སུ་བོད་མིའི་སྒྲིག་འཛུགས་དེ་ཨ་ནི་འཛམ་བུ་གླིང་ཡོངས་ལ་བོད་མི་མང་གི་རེ་འདུན་སྐོང་མཁན་གྱི་ཁྲིམས་མཐུན་གྱི་གཞུང་དེ་ཡིན་པ་ལ་ངོས་འཛིན་བྱས་པ་མ་ཚད། དེ་ནི་ཁོང་ཚོ་གི་འོས་ཤོག་གི་ལམ་ནས་བདམས་པའི་གི་ཨ་ནི་སྲིད་སྐྱོང་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་མཐུན་གྱི་དབུ་ཁྲིད་ཡིན་ཟེར་ཡ་དེ། ཨ་མི་རི་ཀ་གཞུང་གིས་2020་ལོ་ལ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ནང་ལ་དེ་གསལ་དགོས་ཡོད་རེད། ད་ལྟའི་བར་དུ་རྒྱ་ནག་གཞུང་གིས་ཁྱོད་ཚོ་རྡ་རམ་ས་ཡོད་པའི་ཁྲིམས་འགལ་གཞུང་དང་འཛམ་བུ་གླིང་ལ་རྒྱལ་ཁབ་སུ་གཅིག་གིས་ངོས་ལེན་ཡོད་མ་རེད། ཁྱོད་ཚོ་གིས་བདམས་པའི་འགོ་ཁྲིད་དེ་ཁྲིམས་འགལ་གྱི་འགོ་ཁྲིད་རེད་ཟེར་ཏེ་ཁོང་ཚོ་སྐད་རྒྱབ་བསྡད་ཡ་དེ། ང་ཚོ་ག་དུས་ཡིན་པ་ཡིན་ནའི་ལ་བོད་སྤྱི་པའི་ལ་བསམ་བཏང་མཁན་ཅིག་ཡིན་པ་ཡིན་ན། ཨ་མི་རི་ཀ་གཞུང་གིས་གཏན་འབེབས་བྱས་པའི་ཁྲིམས་སྒྲིག་དེ་ཚོ་ལུང་དྲངས་ཏེ་ལན་རྒྱག་དགོས་ཡ་དེ། རྒྱག་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཐེ་ཝན་ནས་ཡོང་སྟེ་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ལས་ཀ་བྱས་ཏེ་དང་པོ་ཐེ་ཝན་ཕྱི་སྲིད་བློན་ཆེན་མཇལ་བའི་སྐབས་སུ་ཁྲིམས་སྒྲིག་དེ་གི་དགོངས་དོན་ཆ་ཚང་དེ་ངས་འགྲེལ་བཤད་བརྒྱབ་པ་ཡིན། དེང་སང་མང་ཆེ་བ་ངས་དེ་འགྲེལ་བཤད་རྒྱག་དགོས། ག་རེ་ཚོད་མ་བྱས་ན་མི་མང་པོ་ཅིག་དེ་འགྲེལ་བཤད་བརྒྱབ་པ་ཡིན་ན་ཁོང་ཚོ་གི་ཧང་སང་འགྲོ་གི་འདུག་ཨོ། དེ་ཚོ་རྒྱལ་ཁ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་དོན་ཚན་གསུམ་པ་དེ་ང་ཚོ་བཙན་བྱོལ་ནང་གི་བོད་མི་གི་ད་ལྟ་ང་ཚོ་བཙུགས་བཞག་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བཞག་མཁན་གྱི་དམངས་གཙོ་གི་ལམ་ལུགས་དེ་ལམ་ལུགས་ཚད་དང་ལྡན་པ་ཅིག་ཆགས་བསྡད་ཡོད་པ་དེ་ཨ་མི་རི་ཀ་གཞུང་གིས་ངོས་ལེན་བྱེད་དགོས་རེད། ཁ་ཤས་ཀྱིས་དམངས་གཙོ་ཚད་དང་ལྡན་པ་མ་རེད་དེ་ཅིག་བཤད་ཀྱི་ཡོད་རེད་ཀྱང་ང་ཚོ་དམངས་གཙོ་ཟེར་ཡ་དེ་ཨ་མི་རི་ཀ་གི་གལ་ཆེ་ཤོས་དེ་ག་རེ་ཚུགས་ཀྱི་རེད་ཟེར་ན། འཛམ་གླིང་གི་ནང་ལ། ལྟ་བ་འདུ་ཤེས་གཅིག་པ་ཡིན་པའི་ཡོངས་རྫོགས་དོན་གཅིག་ཏུ་སྒྲིལ་ཡ་དེ་ཨ་རི་དང་ཡུ་རོབ། ཉི་ཧོང་། དཔེར་ན་ཐའེ་ཝན། རྒྱ་གར་དམངས་གཙོ་ལམ་ལུགས་ཐོག་ལ་འགྲོ་མཁན་དེ་ཡིན་དུས་ལུང་པ་དེ་རང་དབང་དམངས་གཙོའི་ངོ་བོ་ལ་འགྲོ་གི་འདུག་མི་འདུག་དེ་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་དགོས། དེ་ཡིན་དུས་ང་ཚོ་ད་ལྟ་བཙན་བྱོལ་ནང་ལ་ལག་བསྟར་བྱེད་དགོས་པ་དེ་ཧ་ཅང་གི་གཉན་འཕྲང་དང་དཀའ་ངལ་གནས་བབ་ཅིག་གི་འོག་ལ་རྒྱལ་ཁབ་30་ལྷག་གི་ནང་དུ་ཐོབ་བསྡད་ཡོད་པ་ཡིན་ན་ཡང་ང་ཚོ་ཉིན་གཅིག་དུས་གཅིག་ལ། ཨ་ནི་ང་ཚོ་འོས་ཤོག་གི་ལམ་ནས་སོ་སོ་གི་འགོ་ཁྲིད་བདམས་ཐུབ་པ་དང་སོ་སོ་གི་ཨ་ནི་ཁྲིམས་བཟོ་ལྷན་ཁང་གི་འཐུས་མི་སྤྱི་འཐུས་བདམས་ཐུབ་པ། དེ་ག་ནང་བཞིན་གྱི་ས་གནས་ཡིན་པ་ནི་ལ་གྲོས་ཚོགས། དེ་ག་ནང་བཞིན་གྱི་ས་གནས་ཁག་གི་བོད་རིགས་མཐུན་ཚོགས། ཐ་ན་བོད་དོན་གླེང་སྟེགས་ཁང་འདྲ་པོ་བྱས་ན་ལ་རང་དབང་དམངས་གཙོ་གི་ངོ་བོ་ཐོག་ལ་འོས་ཤོག་བླུགས་ཏེ་བདམས་བསྡད་ཡ་དེ་ཚོ་ང་ཚོ་རང་དབང་དམངས་གཙོ་གི་སློབ་སྦྱོང་བྱས་ཏེ་དེ། དཔེ་དེ་སྟོབས་ཆེན་རང་དབང་དམངས་གཙོ་གི་དཔེ་དེ་སྟོབས་ཆེན་གྱི་རྒྱལ་ཁབ་ཨ་རི་ལྟ་བུ་ཅིག་གི་ངོས་ལེན་གསལ་པོ་ཡོད་པ་ཡིན་ཏེ་དེ་ཚོ་ཚང་མ་རྒྱ་ནག་ལ་ལན་ཅིག་ཆགས་བསྡད་ཡོད་རེད། ཁྲིམས་སྒྲིག་དེ་གི་དོན་ཚན་བཞི་པ་གི་ནང་ལ་ཨ་ནི་ང་ཚོ་བོད་པ་ལ་དཔལ་འབྱོར་གྱི་ཐོག་ལ་བོད་ཕྱི་ནང་གཉིས་ལ་རེད་ད། དཔལ་འབྱོར་གྱི་རྒྱབ་སྐྱོར་དུ་ཤུགས་ཆེ་རུ་གཏོང་ཡ་དེ་ཁྲིམས་སྒྲིག་དེ་གི་ནང་ལ་གསལ་གི་ཡོད་རེད། ད་ང་ཚོ་ཁ་ཤས་ཀྱིས་ད་དེ་ཞེ་དྲག་བྱེད་ཡ་ཡོད་མ་རེད་དེ་ལབ་དགོས་ཡོད་མ་རེད། ཡིན་ན་དེ་ཨ་མི་རི་ཀ་གཞུང་གི་ཡོངས་གྲགས་ཀྱི་ཨ་ནི་སྔོན་རྩིས་ཀྱི་ལམ་ནས་གཏན་འབེབས་བཟོ་ཡ་གི་སྲིད་ཇུས་ཀྱི་དེ་གི་ནང་ལ་དོན་ཚན་ཁ་ཤས་ག་རེ་ཆགས་དགོས་ན་གཙོ་བོ་དེ་མིང་བེད་སྤྱོད་བཟོ་ཡ་དེ། ཨ་ནི་ང་ཚོ་བོད་དོན་མུ་མཐུད་དེ་འཕེལ་རྒྱས་དང་དེ་ཨ་ནི་གཙོ་བོ་དེ་བོད་ཀྱི་ད་ཆོས་དང་རིག་གཞུང་ཤེས་ཡོན་དང་འཕྲོད་བསྟེན་དེ་ཚོ་ལ་ད་ལྟ་ང་ཚོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་རེད་ཀྱང་ཡིན་ན་དོན་དག་ལ་སྒུག་ཡོང་པ་ནི་དང་པོ། ངས་ཀྱི་འདི་གི་ནང་ལ་ད་ལྟ་དེ་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ཁྲིམས་འཆར་དེ་འདྲ་ཅིག་གི་འོག་ལ། ད་ཅིག་བོད་ནང་གི་ད་དེ་ཅིག་སྤྱི་ཡོངས་ཀྱི་བོད་ཀྱི་ད་ཅིག་ཆོས་དང་རིག་གཞུང་དཔལ་འབྱོར་དེ་ལ་ཤེས་ཡོན་སློབ་གསོ་དེ་ཚོ་ཡར་རྒྱས་འགྲོ་ཡ་ཆེད་ལ་ཌོ་ལར་ས་ཡ་བརྒྱད་ཀྱི་ཨ་ནི་དཔལ་འབྱོར་གྱི་རོགས་རམ་བྱེད་ཡ་ཡིན་པ། དེ་ག་ནང་བཞིན་གྱི་ད་ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ཡང་ད་ང་ཚོ་བཙན་བྱོལ་གྱི་བདག་གི་སྤྱི་ཚོགས་ཀྱི་དེ་ནས་སྐད་ཡིག་དང་རིག་གཞུང་རེད། དེ་ག་ནང་བཞིན་གྱི་དེ་ཚོ་ཡར་རྒྱས་དང་འཕེལ་རྒྱས་གཏོང་ཡ་ཆེད་ལ་དེ་ནས་ཌོ་ལར་ས་ཡ་དྲུག་དེ་ག་ནང་བཞིན་དེ་ཚོ་ལག་བསྟར་བྱེད་ཡག་གི་ཆེད་དུ་བོད་མིའི་སྒྲིག་འཛུགས་གཞུང་ལ་བས་ནས་ས་ཡ་གསུམ་འགྲོ་སོང་དེ་ལག་བསྟར་བྱེད་ཡག་གི་ཆེད་དུ། ད་དེ་དང་དེ་ག་ནང་བཞིན་གྱི་ཨ་རི་རླུང་འཕྲིན་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་གཉིས་ལ་ཨ་ནི་ཌོ་ལར་ས་ཡ་གསུམ་ལྷག་དང་བཞི་ལྷག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཁྱབ་བསྒྲགས་ཀྱི་ཆེད་དུ་འགྲོ་སོང་བཏང་ཡ་ཡིན་པ། དེ་ག་ནང་བཞིན་གྱི་ཨ་ནི་ཨ་རི་གི་དེ་བོད་དོན་འབྲེལ་མཐུད་ལས་ཁང་གི་དམིགས་བསལ་གྱི་ལས་ཁང་གི་ནང་ལ་ཨ་ནི་ས་ཡ་གཅིག་ལྷག་གི་དེ་ནི་རོགས་དངུལ་བཏང་ཡ་ཡིན་པ། དེ་ཚོ་ཚང་མ་དེ་ཨ་ནི་ང་ཚོ་བོད་མི་གི་སྒྲིག་འཛུགས་དེ་བཙན་བྱོལ་དུ་ཆགས་བསྡད་ཀྱི་རིང་ལ་ཨ་ནི་དེ་ཡག་པོ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་ཡིན་ན། ཨ་ནི་དཔལ་འབྱོར་དེ་མེད་དུ་མི་རུང་བ་གི་ཆ་རྐྱེན་ཅིག་ཡིན་པ་དང་། ང་རང་ཚོ་སོ་སོའི་གི་དེ་ནས་དང་བླངས་དཔྱ་དངུལ་ལག་དེབ་བརྒྱུད་དེ་ང་ཚོ་གི་འགྲོ་སོང་བཏང་ཡ་དེ་སྤྱི་ཡོངས་ཀྱི་ང་ཚོའི་སྔོན་རྩིས་ཀྱི་བརྒྱ་ཆ་7་8་ཙམ་ལས་མ་གཏོགས་ཡོང་ཐུབ་ཀྱི་མེད་པ་ཡིན་དུས། བརྒྱ་ཆ་90་ལྷག་དེ་ཕྱིའི་རོགས་དངུལ་ལ་བརྟེན་དགོས་པ་ཡིན་ཙང་ནི་ཨ་མི་རི་ཀ་ནང་བཞིན་གྱི་ཨ་ནི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་གི་རྒྱབ་སྐྱོར་མེད་ན། ད་ནི་ངའི་འོག་ལ་ངའི་རྒྱ་གར་གྱི་དེ་ངའི་འོག་ལ་བཤད་དགོས་རེད། ཨ་ནི་ང་ཚོ་ག་འདྲ་སེ་དེ་ཨ་ནི་དེ་མུ་མཐུད་དུ་གནས་ཐུབ་དགོས་རེད། དེ་ཚོ་གལ་ཆེན་པོ་ཡིན་པ་ཡིན་དུས་ཨ་མི་རི་ཀ་གཞུང་གིས་ཨ་ནི་དེ་འདྲ་གི་རྒྱ་ཆེན་པོ་སྐད་དུ་ཁྲིམས་སྒྲིག་ལག་བསྟར་བྱས་ཡོད་པ་མ་ཚད། ཨ་ནི་ཁྲིམས་སྒྲིག་དེའི་དོན་ཚན་ལྔ་པ་གི་ནང་ལ་གཙོ་བོ་ད་བོད་ནང་གི་ད་ལྟ་དེ་གི་ད་ཁོར་ཡུག་དང་དེ་ག་ནང་བཞིན་གྱི་ཨ་ནི་གཙང་པོ་གི་ད་ལྟ་བདེ་འཇགས་ཀྱི་གནས་སྟངས། གཙང་པོ་གི་བདེ་འཇགས་དང་གནས་སྟངས་ལབ་ཡོང་དུས།